ལྷག་དཀར་བཟང་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་6་པའི་ཚེས་པ་28་ནས་བོད་ཟླ་7་པའི་ཚེས་པ་4་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་ཚང་བ་བཞི་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་28། ཕྱི་ཚེས་25་རེས་གཟའ་ཕུར་བུ་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། རྩིས་གཞུང་ལས་རླུང་གཉིས་ནང་འཕྲད་ཕུན་ཚོགས་སྦྱོར། ཕུན་ཚོགས་སྦྱོར་བའི་བསམ་མྱུར་འགྲུབ། སྦྲུལ་ཆ་དོན་གཉེར་ཁ་མཆུ་འདུམ། གཡོ་བྲག་མྱུར་བའི་ལས་རྣམས་བཟང་ཞེས་བརྗོད་པ་དང་། དེ་བཞིན་ཉིན་འདིར་ཆང་ས་དང་བག་མ་གཏོང་ལེན། རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཁྱིམ་སྤོ་བ། ཁང་པ་ལྷ་ཁང་དང་མཆོད་རྟེན་སོགས་ཀྱི་ཨར་ལས་འགོ་འཛུགས་གནང་བ། དབང་བསྐུར་བ། སྦྱིན་སྲེག་སྐས་ཞིང་འཛུགས་པ། ཞིང་སོགས་ས་བོན་བཏབ་པ། ཁྱད་པར་ལོ་རྟགས་སྟག་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། སྔ་དྲོ་ཆུ་ཚོད་7་པ་ནས་ཕྱི་དྲོ་ཆུ་ཚོད་8་དང་སྐར་མ་11་བར་བི་ཏི་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་འགོ་བརྩམ་མི་རུང་། ཁྱད་པར་དུ་སྟག་གཟིག་འཛེམ་གལ་ཆེ། གལ་ཏེ་གནང་དགོས་ཚེ་བི་ཏི་རྒྱུ་བའི་ཕྱོགས་བྱང་ཤར་ནས་ལྷོ་ནུབ་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ག་འཆར་བ་དང་ཆོས་སུ་གནང་སྐྱེས་ལོངས་ན་ཉེས་པ་ཟློག་པར་བྱེད། ཐུགས་སྣང་དགོས་རྒྱུ་ལ་ཞོགས་པ་ཆུ་ཚོད་7་པའི་གོང་བར་དུར་གྱི་གནམ་སྒོ་ཤར་ཡོད་པས་ཕུང་པོ་དུར་བཏབ་མི་རུང་བའི་འཛེམ་པ་གནང་དགོས། གཞན་ཡང་ཉིན་འདིར་འཛེམ་བྱ་གཙོ་བོ་ནི་གཤིན་པོའི་ཆེད་སྟོན་མོ་དང་ལོ་མཆོད་རིགས་བྱ་མི་རུང་། བོད་ཚེས་30་དང་ཕྱི་ཚེས་27་རེས་གཟའ་སྤེན་པ་འབྱུང་འཕྲོད་ས་ཆུ་འཕྲད་པའི་ཞོགས་པ་ཆུ་ཚོད་10་དང་སྐར་མ་12་ནས་ཕྱི་དྲོ་ཕྱག་ཚོད་3་དང་སྐར་མ་23་བར་ཚེས་ཆ་བཟང་། དུས་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་འཛུགས་པ་དང་གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ། ཞིང་ཉོ་བ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་གླང་ལ་བཟང་བ་ཡོད། ཡིན་ན་ཡང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ངན་པ་འདུག་ཐུགས་སྣང་དགོས་རྒྱུ་ལ་གོང་གསལ་ལས་དོན་རྣམས་འགོ་འཛུགས་མ་གནང་གོང་ངེས་པར་དུ་ས་བདག་པི་ལིང་གིས་བཅོས་ཏེ་བྱ་དགོས། གང་ཡིན་ཞུས་ན་སྔ་དྲོ་ཆུ་ཚོད་10་དང་སྐར་མ་12་ནས་ཚེས་ཀྱི་ས་བདག་པི་ལིང་ཤར་གྱི་ཡོད། དེ་ཡི་བཅོས་ཐབས་སུ་དར་སེར་པོ་གནམ་ལ་འཕྱར་ནས་ས་བདག་དེ་ཡི་ནུས་པ་ཞི་བར་བཤད། ཚེས་གོང་ན་གསོ་སྦྱོང་ཡང་གལ་འདུག་པས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་འབད་ན་བཟང་བ་འདུག་གཞན་ཡང་འཛེམ་བྱ་གཙོ་བོ་ནི་ཁྱིམ་དུ་མགྲོན་འབོད་བྱ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་7་པའི་ཚེས་པ་1་དང་ཕྱི་ཚེས་28་རེས་གཟའ་ཉི་མ་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ་དང་རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ནོར་ལྷ་མཆོད་པ། ས་བོན་འདེབས་པ། མིང་འདོགས་པ། ཚོང་ལས་གསར་འཛུགས། ཁྱི་གསོ་བ་བཅས་ལ་བཟང་། ཡིན་ན་ཡང་ཞོགས་པ་ཆུ་ཚོད་11་དང་སྐར་མ་24་ནས་མཁར་དང་འབྲེལ་བའི་ལས་རིགས་དཔེར་ན་ཁྱིམ་གསར་འཛིན་པ་དང་ཁང་པ་སྤོ་བ། རྨང་འདིང་བ། གཤིན་ལས་བྱ་བ། བག་མ་གཏོང་ལེན་སོགས་ཀྱི་རྟེན་འབྲེལ་འགོ་འཛུགས་གནང་ན་འགྲིག་ཚེས་གོང་ན་ཀླུ་ཐེབས་ཡང་ཤར་ཡོད་པས་ཀླུ་བསང་དང་ཀླུ་གཏོར་ད་ག་ནང་བཞིན་ཀླུ་ཡི་ཆོ་ག་སོགས་ལ་དགྱེས། ཁྱད་པར་དུ་ཀླུ་ནད་བཏབ་པའི་མི་རྣམས་ཀྱིས་དེ་དག་གནང་ན་ཕན་རླབས་ཆེ་བ་འདུག་ཉིན་མོ་འདི་ནི་སྲེག་སྦྱོར་མཁས་པས་སྟག་གཟིག་འཛེམ་པ་དང་། གཞན་ཡང་ཞོགས་པ་ཆུ་ཚོད་11་དང་སྐར་མ་24་གོང་ལ་ཁྱིམ་དུ་མགྲོན་འབོད་བྱ་མི་རུང་། དེའི་རྗེས་ལ་ཚོང་དང་འབྲེལ་བའི་ལས་དོན་སོགས་འགོ་བརྩམ་མི་ཉན། བོད་ཟླ་7་པའི་ཚེས་པ་3་རེས་གཟའ་མིག་དམར་འབྱུང་འཕྲོད་མེ་གཉིས་འཕྲད་པའི་དར་ཚེས་བཟང་། དེ་བཞིན་ལྷ་གསོལ་དང་དར་ལྕོག་འཛུགས་པ། ཁྱིམ་སྤོ་བ། བག་མ་གཏོང་ལེན། ཚོང་ལས་གསར་འཛུགས། དཔོན་པོ་བསྐོ་བཞག་གནང་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ་བཅས་ལ་བཟང་བ་ཡིན། ཐུགས་སྣང་བྱ་རྒྱུ་ལ་ས་བདག་གཟན་ཕུང་ཉིན་གུང་ཆུ་ཚོད་དང་པོ་བར་བྱང་ནས་ལྷོ་རུ་རྒྱུག་གི་ཡོད་པས་ཕྱོགས་དེར་གོང་གསལ་ལས་དོན་རིགས་འགོ་བརྩམ་མི་རུང་། གལ་སྲིད་ངེས་པར་དུ་གནང་དགོས་རིགས་ལ་དེ་ཡི་ལྡོག་ཕྱོགས་སུ་སྤགས་ཀྱི་སྡིག་པའི་མགོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟན་ཕུང་རྒྱུ་བའི་ཕྱོགས་དེར་འཕྱར་དགོས། དེ་ལྟར་གནང་ན་གཟན་ཕུང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཁྱད་པར་དུ་རེས་གཟའ་མིག་དམར་ནི་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་དེར་འཛེམ་བྱ་གཙོ་བོ་ནི་ཉིན་གུང་ཆུ་ཚོད་12་དང་སྐར་མ་12་གོང་ལ་བུ་ཡི་གནམ་སྒོ་ཁེལ་བའི་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མའི་ཁྱིམ་ནས་མགོ་འདོན་མི་རུང་བ་དང་། དེའི་རྗེས་ལ་དམག་གི་གནམ་སྒོ་ཤར་བས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་རིགས་སོགས་འཛེམ་གལ་ཆེ། ཡང་བོད་ཟླ་6་པའི་ཚེས་པ་28་དང་29། 30་བར་བུམ་སྟོང་བྱང་དང་། བོད་ཟླ་7་པའི་ཚེས་པ་1་ནས་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བའི་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་7་པའི་ཚེས་པ་2་ཕྱི་ཚེས་29་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་།